ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ཡོངས་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་རིའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་མཁྱེན་རྟོགས་འཚོལ་ཡག་གི་ཆེད་དུ་2015ལོ་ནས་བཟུང་སྟེ་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་རིང་ལོ་གསར་ཚེས་པ་2ཀྱི་ཉིན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་མཛད་སྒོ་ཞིག་གོ་སྒྲིག་གནང་སོང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་གནང་བའི་བོད་རྒྱལ་ལོ་2150ཐམ་པ་ཆུ་ཡོས་ལོའི་ལོ་གསར་མཛད་སྒོ་དེ་བཞིན་ལོ་གསར་ཚེས་2ཀྱི་ཕྱི་དྲོ་ཡི་ཆུ་ཚོད་4པ་ཙམ་ནས་དབུ་འཛུགས་གནང་ཡོད་ཅིང་། མཛད་སྒོ་ཡི་ཐོག་ཏུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་གཙོ་བོར་གྱུར་པའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་དང་། དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནད་ཡོད་དབུ་ཁྲིད། གཞན་ནམ་རྒྱུན་ནས་བོད་དོན་སྐོར་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་གྱི་སྐུ་མགྲོན་རྣམ་པ་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་ལན་ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་གསུང་བཤད་གནང་སྐབས། ན་ནིང་ལོའི་སྤྱི་ཟླ་5པའི་ནང་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ནས་དངོས་སུ་གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་རག་ཡོད་པ་དེས་ཁོ་རང་ཉིད་ལ་སྐུལ་མ་ཆེན་པོ་ཐེབས་སོང་ཞེས་དང་། It seeks to stamp out the ability of communities to pass on Tibet's linguistic and cultural traditions to younger generations, including through the forcible use of government-run boarding schools. དེང་སྐབས་བོད་ནང་གི་ཆོས་དད་རང་དབང་གི་གནད་དོན་དང་། དེ་བཞིན་རྒྱ་ནག་གཞུང་གི་སྲིད་བྱུས་དམ་དྲག་འོག་ཏུ་བོད་པ་སྤུ་གུ་ཚོ་བཅའ་སྡོད་སློབ་གྲྭའི་ནང་དུ་བཅུག་ནས་སོ་སོ་ཡི་སྐད་ཡིག་དང་སྲོལ་རྒྱུན་རིག་གནས་རྩ་མེད་གཏོང་བཞིན་ཡོད་པ། རིགས་རྫས་ཌི་ཨེན་ཨེ་བསྡུ་རུབ་བྱེད་བཞིན་པའི་གནད་དོན་སོགས་ཀྱི་སྐོར་ལ་མུ་མཐུད་ནས་དོ་སྣང་བྱ་རྒྱུ་དང་། དེ་སྔོན་ཨ་རིའི་གཞུང་གིས་ཐེངས་དང་པོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་མཁན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་དང་། ཉེན་རྟོག་སྤྱི་ཁྱབ་གཙོ་འཛིན་ཀྲང་ཧུང་པོ་གཉིས་ལ་ཉེས་ཆད་བཅད་ཡོད་པ་ནང་བཞིན། མ་འོངས་འབྱུང་འགྱུར་ཁྲོད་དུ་མུ་མཐུད་དུ་ཐབས་ལམ་ཡོད་ཚད་བེད་སྤྱོད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་ཡོང་ཐབས་ལ་འབད་བརྩོན་ཞུ་རྒྱུ་ཡིན་ཞེས་ནན་བརྗོད་གནང་སོང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་གཏམ་བཤད་གནང་གྲུབ་རྗེས། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་ཀྱིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། བྷི་ལིན་ཁེན་མཆོག་གིས་ཨ་རིའི་ནང་དུ་བོད་ཀྱི་ལོ་གསར་ལ་རོལ་མཁན་ཡོངས་དང་། དེ་བཞིན་ཧི་མ་ལ་ཡ་རི་རྒྱུད་ཀྱི་ལོ་གསར་རོལ་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་དང་། ཁོང་གིས། That's why we remain firm in our resolve to defend and promote the human rights of Tibetans. ང་ཚོས་ནི་དུས་རྟག་ཏུ་གཡོ་བ་མེད་པར་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། སྲོལ་རྒྱུན་མི་ཉམས་གོང་འཕེལ་གཏོང་མཁན་ཞིག་ཆགས་ཡོད། བོད་པ་ཚོས་ངེས་པར་དུ་གཞན་གྱི་ཐེ་ཇུས་མེད་པར་སོ་སོ་ཡི་ཆོས་ལུགས་དབུ་ཁྲིད་འདེམས་ཐུབ་དགོས་པ་དང་། ཞེད་སྣང་མེད་པའི་སྒོ་ནས་འཚོ་བ་རོལ་ཐུབ་པ། ཕུན་སུམ་ཚོགས་པའི་སྲོལ་རྒྱུན་ཉམས་ལེན་བྱེད་ཐུབ་པ། ང་ཚོས་འཛམ་གླིང་གང་སའི་བོད་པའི་ཚོགས་སྡེ་ཁག་དང་ལྷན་དུ་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་དང་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ལ་རྒྱབ་སྐྱོར་དང་སྲ་བརྟན་གཏོང་རྒྱུའི་དམ་བཅའ་འཇོག་པ་ཡིན་ཞེས་གསུངས་འདུག། གཞན་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་སྤྲུལ་ལགས་ནས་ཀྱང་ཨ་རིའི་གཞུང་གིས་ད་ལྟ་བར་དུ་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་། ཡང་མ་འོངས་འབྱུང་འགྱུར་ཁྲོད་དུ་བོད་དོན་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡི་འབོད་སྐུལ་གནང་སོང་། དེ་རིང་ལོ་གསར་ཚེས་2ཀྱི་ཉིན་ལ་རྒྱ་ནག་པེ་ཅིང་དུ་བཅའ་སྡོད་ཨ་རིའི་གཞུང་ཚབ་ནི་ཁོ་ལ་སི་བྷརན་སི་ལགས་ནས་ཊུའི་ཊར་དྲ་ལམ་ཐོག་ལ་བོད་ཡིག་གི་ཐོག་ནས་བོད་མི་ཚོར་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་སྩལ་གནང་ཡོད་པ་དང་། དེ་བཞིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ལགས་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་རྣམ་གཉིས་ནས་ཀྱང་ཊུའི་ཊར་དྲ་ལམ་བརྒྱུད་ནས་བོད་མི་ཚོ་ལ་ལོ་གསར་པའི་འཚམས་འདྲིའི་གསུང་འཕྲིན་སྩལ་ཡོད་པ་མ་ཟད། གཞན་གྱིས་ཐེ་གཏོགས་མེད་པར་རང་གི་བླ་མའི་ཡང་སྲིད་ངོས་འཛིན་དང་དད་གུས་བྱེད་ཐུབ་པ། དེ་བཞིན་བོད་ཀྱི་ཆོས་དང་སྐད་ཡིག་རིག་གནས་རྒྱུན་འཛིན་ཐད་ནས་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་འཁོད་འདུག། ཉེ་དུས་བོད་ནང་ནས་ཁ་ཐུག་ནུབ་ཕྱོགས་རང་དབང་ལུང་པའི་ནང་ཕེབས་མཁན་འབུམ་རམས་པ་དགེ་རྒན་རྒྱལ་ལོ་ལགས་ད་ལན་གྱི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་དམིགས་བསལ་གདན་འདྲེན་ཞུས་འདུག། ང་ཚོ་འདི་ནས་འཛོམས་ན། ཉིན་ནང་ཚགས་ཁ་ཤས་ཀྱི་ལས་ཀ་གི་ཉམས་མྱོང་བརྗེ་རེས། འབྲེལ་ལམ་འཛུགས་ཡ་དེའི་ཕྱོགས་ཡག་པོ་ཡོང་འདུག། གལ་ཆེ་ཤོས་དེ་དམིགས་བསལ་སྐུ་ཚབ་མོ་རང་གི་གསུང་བཤད་ཀྱི་དེའི་ནང་ནས། བོད་ནང་གི་གཞིས་ལུས་མི་མང་ལ་ཅིག་ཁོ་རང་ཚོ་ཧ་གོ་བ་ཡིན་ན་སེམས་ཤུགས་སྐྱེད་བྱེད་ཡ་གི་དོན་མང་པོ་འདུག་བསམ་གི་འདུག། ད་ག་རང་གཅིག་གི་རེད། ད་ག་རང་གཅིག་གི་རེད། དེ་གཅིག་གི་གཉིས་ནས་ང་ཚོ་ཕྱི་ལོགས་ན་ཡོད་རྒྱུ་བོད་པ་ར་ཆ་ཚང་ལ་ཅིག་སེམས་ཤུགས་སྐྱེད་ཡ་དང་། སྤོབས་པ་སྐྱེ་དགོས་ཡ་ཞིག་རེད། འདི་དུས་ཚོད་ཐུང་ཐུང་རེད་དེ། ཡིན་ན་ཡང་གལ་ཆེན་པོ་རེད་བསམ་གི་འདུག། ཡང་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ནས་གསུངས་དོན། གཙོ་བོ་དེ་འདྲའི་འདྲ་བོ་ཅིག་རེད་ཤག། བོད་པའི་གི་འཐབ་རྩོད་འདི། ག་སོག་རེད། རྒྱ་ནག་གཞུང་ད་ལྟའི་ཆ་ལ་དཔེ་མ་སྲིད་པའི་གི་ལངས་ཕྱོགས་མཁྲེགས་པོ་ཅིག་ཟིན་གྱི་ཡོད་པ་ཡིན་ན་ཡང་། ཨ་རི་གཞུང་གི་ངོས་ནས་གང་ཐུབ་ཐུབ་ཀྱིས་རྒྱ་ནག་གཞུང་ལ་ད་ཅིག་ཕར་དཀར་ས་ལ་དཀར་ཡས་ཀྱི་གོ་སྐབས་ལེན་ཡས་ཅིག་ཡོད་རེད་བ། དེ་འདྲའི་གི་གོ་སྐབས་ག་དུས་ནས་འཚོལ་བཞིན་པ་ཡིན་ཞེས་གསུངས་ཀྱི་འདུག། ད་ལན་གྱི་མཛད་སྒོའི་ཐོག་ལ་རྒྱ་མིའི་དམངས་གཙོའི་དོན་གཉེར་བ་གྲགས་ཅན་ཡང་ཅན་ལི་ལགས་ཀྱང་ཕེབས་འདུག། 好，我非常高兴来参加西藏新年活动。 ངས་དེ་སྔོན་མཛད་སྒོ་དེ་འདྲ་ཐོག་ལ་ཐེངས་མང་པོ་བཅར་བ་ཡིན། ངས་བོད་པ་ཚོ་དང་མཉམ་དུ་ལས་དོན་བསྒྲུབས་ནས་ལོ་མང་པོ་ཕྱིན་སོང་། ཨ་རིའི་གཞུང་གིས་བོད་པ་ཚོའི་རང་དབང་ལ་རྒྱབ་སྐྱོར་མཚོན་ཆེད་མཛད་སྒོ་དེ་འདྲ་ཞིག་གོ་སྒྲིག་གནང་བ་དེ་ལ་ཧ་ལས་པ་དོན་སྙིང་ཆེན་པོ་རེད། ངའི་རེ་བ་ལ་འཛམ་གླིང་གང་ས་ལ་ཡོད་པའི་རྒྱ་མི་གང་མང་མང་ཞིག་གིས་བོད་དོན་སྐོར་ལ་དོ་སྣང་སླེབས་རྒྱུ་དང་། ལྷག་པར་དུ་བོད་ཀྱི་ལོ་རྒྱུས་དང་རིག་གནས། བོད་མི་ཚོའི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་མང་བ་བྱེད་ཐུབ་ཀྱི་རེ་བ་ཡོད་ཅེས་གསུངས་འདུག། གཞན་ཡང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་ཀྱི་སྤྱི་མཐུན་ཚོགས་པའི་བོད་མི་ཚོས་ལོ་གསར་གྱི་ཟློས་གར་དང་གྲོ་སོ་གཤེར་མ། མཆོད་བཤམས་སོགས་གོ་སྒྲིག་ཞུས་གནང་སོང་ལ། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་ཆེད་ཕེབས་གནང་མཁན་བོད་མི་གཞོན་སྐྱེས་གཉིས་ནས་སྐུ་མགྲོན་རྣམས་ལ་བོད་ཀྱི་ནང་མ་སྟོད་གཞས་སོགས་གཟིགས་འབུལ་ཞུས་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོ་ཡིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་སྤེལ་བ་ཡིན།